མོ་20་ཡོང་དུས་ཞྭ་མ་360་ལ་ག་ཚད་རེད་འདུག་ཨ། 7200་རེད་ད་ད། ད་ཨ་མྱེས་འདི་གི་ལོ་གཅིག་གི་ཚོང་འདི་ངས་རྒྱག་ཡི་གོ་མ་རེད་བས་དེ་རེད། ད་རུ་རྫོང་ནས་ཨ། འགྲིག་ནི་རེད། ཨ། འགྲིག་ནི་རེད། ཨོ་ཡ། འགྲིག་ནི་རེད། ཨོ་ཡ། དེ་ནས་ཞྭ་མོ་འདི་ཡིན་ན་ང་གི་དེ་རིང་སྒོར་མོ་999་སྤྲད་ནས་ཉོ་ནི་རེད། ངས་རང་སྤྲད་གོ། དངུལ་མ་འོ་དེ་ཚོ་གི་ཁྱོད་དེ། དངུལ་མ་ཨ་ཡོ། ངས་དངུལ་མ་ཡིན་ན་ང་དངུལ་མ་སྤྲད་ད། ཨ་མྱེས་དངུལ་མ་ལེན་ས་ཡོད་ཀྱི་མ་རེད་ཡོ། ཁྲི་1་ཡིན་ན་ང་ཁྲི་1་གཡར་ད། ངས་དངུལ་ཕར་སྤྲད་ཡོ། དངུལ་མ་སུ་ཡོད་ད་ཅིག་ག་ཤི་ད། སྒོར་མོ་ག་ཚོད་ཡོད་ན་ང་སྤྲད་ད་དངུལ་མ། དེ་ནས། ད་ཁྱེད་ཚོ་གི་ད། འདི་ཡར་རོགས་ཚར་ཡ། འདི་ན་སྒོར་མོ་7000་ཡོད་ནི་རེད། འདི་ན་7000་དེ། འདི་ན་མ་ལོག 7200་ཡོད་ནི་རེད། འདི་ཡར་ལོག་རེད་ཨ། འདི་ཡར་ལོག་ཚར་རེད་ལེ། འདི་ཁྱེད་ཀྱི་ཁྱིམ་ནང་ལ་ཡར་ལོག་སོང་། མི་སོ་དགའ་མོ་རྒྱབ། ཨོ་ཡ། ཁྱོད་སྒེར་མོ་ཉལ་བའི་མི་སོ་དགའ་མོ་རྒྱབ་ཨ། དེ་རེད། སེམས་པ་དགའ་པོ་བྱུང་སོང་ཨེ། ཨོ་ཡ། སེམས་པ་དགའ་གོ་ད་གྲོགས་པོ་ཚོ་དངོས་གནས་ཡིན་ད། ཡ་ཧྲ་གི་ཧྲ་གི་སི། བཟང་གི་བཟང་གི། ཤ་ཉེ་དགའ་གི། ཨོ་ཡ། ཡ་འགྲོ་ནི་ཡིན་རོ་ཡ་ད། ཡ་ཡ། ལེ་ཨ་མྱེས། འདི་ཞྭ་མོ་དེ་ལ་ངས་སྒོར་མོ་999་སྤྲད་ནས་ཉོས་བྱུང་ཡིན། ངས་རང་ལ་སྤྲད་ན་འགྲིག་ནི་རེད། ཨོ་ཡ། དེ་མ་ཕེབས་དེ་ཁྱོད་རང་ཞྭ་མགོ་དེ། ཞྭ་མགོ་དེ་མ། ངས་རང་ཞྭ་མགོ་མ་ཕེབས་ན་འགྲིག་ནི་རེད། ཁྱོད་ཞྭ་ལ་དེ་མ་ཕེབས་ད། ཨོ་ཡ་ཨ་ཧི། འདི་ཡ་གོན་ན་འགྲིག་ནི་རེད། ངས་གོན་ཡོང་ག། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ། རག་གི་རག་གི་རག་གི་ཡ། ང་གཉིས་ཕར་བསྡད་ད། ཨེ། ཨེ། དེ་འདྲ་མ་བཟོ་ཨ། 到人喽，今天我们准备从昂仁县出发到萨迦县。萨迦县的朋友们，推荐一下当地的美食景点。 昂仁县，昂仁金草到了，兄弟们看一下。哎呦呦呦呦，那个那个。藏系创始人、建筑师、藏药师，伟大的企业家唐东加布，他一生献给了高原，大家向他致敬吧。来，兄弟们，喝过没有？全麦芽酿造的，不加大米的啊，补充国宝啊！今天尝一下啊，兄弟们，把这个肉先切了。哦呀，哦呀，吃个糌粑。哦呀，吃个糌粑，厚一点啊。我们老家的糌粑，兄弟们，你们喜欢吃糌粑吗？平时？我是每天最少要吃一顿。哦呀，哦呀，哦呀，那个是的。糌粑是已经成型了啊，我先尝一口啊。呀，昌都六旗的牛肉，哦呀，那个那个。 The wind hums low through the broken beams. Dusk dances slow in the fade. 我去年在这个时间点，前年还在，大前年还在，今年还在。我在这边做生意整整已经有4年了。你想做一件事情，那就认真的把目标定好，坚持、可持续、重复的去做吧。我觉得时间会证明一些东西。 Whisper softly through the grass. still stands outside. The hopes we had, they slowly died. The neighbors left the town. 藏戏之乡南木林去过没有，兄弟们？说是这边大年小年都过噻，我们今天去采购一点小年年货吧。呀，大哥大哥，你们都说我最近这段时间胖了，是不是？哎呀，我要减一下，兄弟们，真的。有没有一起减的？那段时间我戒烟嘛，兄弟，戒完烟之后呢，突然一下子就有了食欲，配点玉米，早上主食就不吃了，兄弟们啊，面条啊，兄弟们，简单的吃个早餐啊，清淡的。啊，准备出发喽，天还没亮，兄弟们，打走了。你看，都结冰了，妈呀，我靠！哎呀，大哥大哥，杨嘴破啥去了？呀，车了。 ཡ་ཡ། 大哥，那个红绿灯啊。 ཡ་ཡ། 他走了哦。 ཡ་ཡ། 哦呀。哎，走了，兄弟们，出发。བ་ལ་ཇི་སམ་ཇོ། སངས་རྒྱས་ལ་ཇི་སམ་ཇོ། ཆོས་ལ་ཇི་སམ་ཇོ། དགེ་འདུན་ལ་ཇི་སམ། 我们先下步对吧？小心啊！我上这去的嘞。上去嘞，上去嘞。我上这去的嘞。我上这去的嘞。我上这去的嘞。上去。 རིན་ཆེན་གང་ལ་དགེ་རྒན་མི་ཞིག་བྱུང་ན། ངས་ཆེན་པོའི་ལག་ དང་མེད་ཀྱང་ཆུང་བའི་ཡིག་འཇུག་གོ་ཡོད། ལ་འོ་ན་ལ་ཟེར་རེད་ལ། གསུང་ལ་སྙན་པའི་ཚིག་ཆུང་བརྗོད། གསུང་གི་སྙན་པ་ལ། སང་ཞིང་ནང་བཞིན་ཡིན་གྱི་ནང་ལ་ནི་བུད་སོང་། ཞག་པ་རིང་གི་གང་ཡ། བུ་མོའི་ཆང་ལ་ནི་སིལ་ཡ། ཡ་ཐོང་། ལ་ལ། ལ་ག་རེ་ནང་གི་ཡིན་པ། ལ་བརྗོད་བྱ་ཞིག་གི་ཡིན་པ། ནོར་འཛིན་ཟེར་ལ། ཡིན་གྱི་ནང་ལ་ནི་ཚུད་སོང་། པ་རིང་འཛིན་གང་ཡ། ངོ་མོའི་ཆང་ལ་ནི་སིལ་ཡ། བཀྲ་ཤིས་བདེ་ལེགས། སྐད་སྒྲ་རེད་ཨ། ཡམ། 你看，兄弟们，别的妹妹多勇敢，是不是？ 对。 站在舞台上，对着几万人唱歌。 对。 你看我好几个平台加起来，几万人随便有。 རེད། 我们吃错猛不？ 发500，为你的勇敢啊！ 对，鼓励。 真的。 谢谢，可以拍个照吗？ 可以啊，必须拍啊，是不是，兄弟们？谁说会唱歌就要唱啊？不能唱歌，不会唱歌就不唱，是不是？要说，要说。好呀。མི་མང་པོ་ཁྱོད་ཉག་ས་རེད་དེ། དེ་ཉག་ནི་རེད། མ་རེད། ངས་འདི་ཉོས་ཚར་རེད། མི་མང་པོ་རེད། ཡག་པོ་ཡིན་ན་འདི་ཉག་ཡིན་ན་ག་རེ་བྱེད་དགོས་རེད། དྲག་ནི་དྲག་རྒྱུ། དྲག་རྒྱུ་རེད། 100%དྲག་རྒྱུ་རེད། ངས་དངུལ་སྤྲད་སོང་ང་འགྲོ་གི་ཡིན་ན། ཉག་ཡིན་ན་ང་ཉོ་མ། ཨོ་ཡ་མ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 ། ཧ་གོ་ན་རེད། ཧ་གོ། ཡ་ག་རེ་ཉོ་རེད། ག་རེ་ཉོ་རེད་ད། ཞོ་ཚང་མ་ངས་ཉོ་གི། ཞོ་ཚ་ག་ཚད་ནོ། ཆི་སི་གི། ཁྱོད་ཀྱི་འདུག་ཁྱོད་ཀྱི་ཁྱོད་རེ་རེ་ག་ཚད་རེད། དོ་ཁར་གྱི་བཟོ་རོགས་ཀྱི་གྲོགས་པོ་ཚོ་ང་ཤི་མི་འཇང་ཁྲབ་ཁྱོད་ཡ་སེང་ཅེ་ད་གྲོགས་པོ་ཚོ་མི་རེ་རེ་དོ་ཁར་རེ་རེ་བཟོ་རོགས་ཅེ་ད་ག་རེ། ངས་དོ་ཁར་ཡི་དང་ཁྱོད་དོ་ཁར་ཡི་དང་། ཨོ་ཡ་ཁྱོད་དོ་ཁར་ཟེར་ན་རེད། ཨ་ཡོ་ཁྱོད་དོ་ཁར་མ་ཟེར་གྱི་ག་ཟེར་ག་ཟེར་རེད། དོ་ཁར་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 འཁྲབ་ཀྱི་འདྲ་སོང་བ་ད། 350རེད་ཨ། ཡ་350རེད་སྤྲད་ཞིག་ཕ། 400སྤྲད་ཁོ་ང་ཤི་མ་རེད། 500སྤྲད་ཕ། ཡ་ཀོ་ཅི། 500སྤྲད་ཁོ་ཨ། ཡ་ཤོད་ཚང་མ་ངས་ཉོས་ད་རེད། ཨ་ཡོ་ད་ལམ་ཆུང་ད་ཙི་ན་མི་འགྲོ། ང་ཚོ་ལམ་ཆེ་བ་ལ་འགྲོ་ཨ། 这路太小了，兄弟们，去大的路一点啊。ཡ་ར་གི་ར་གི་ད་ལམ་ཆུང་ད་དེ་ན་གནས་ཚད་ལྷག་ས་རེད། གནས་ཚད་ལྷག་ས་རེད། གྲོགས་པོ་ཚོ་ད་ལམ་ཆུང་དྲག་ཤེས་དེ། ལམ་ཆེ་བ་ལ་འགྲོ་དགོས་རེད། ང་ཚོ་ཚོང་རྒྱག་ག་ཨོ་ཡ་ཨ། བཟང་གི། བཀའ་དྲིན་ཆེ། བཟང་གི་བཟང་གི་བཟང་གི། ཨོ་ཡ། ཨོ་ཡ་བུ་མོ་སྙིང་རྗེ་མོ་དེ་གཉིས། པར་རྒྱག་གི་ནི་རེད་ཡ། པར་རྒྱག་ཡ། ད་གཉིས་དགའ་དགའ་མ་ཨ་ཙོ་གི་ནི་རེད། ཁྱེད་ཚོ་ལ་མག་པ་དགོས་ནི་རེད། མག་པ་མི་དགོས་ཨ། མག་པ་བསྡད་གི་བསམ་གྱི་བ་ད། ཡ་རག་གི། ད་མག་པ་མི་དགོས་ཟེར་འགྲོ་གི་ཡིན་ད། ཨ་ཡ། འདི་སྒོར་མོ་ག་ཚད་རེད། སྒོར་མོ་100ཐམ་པ་རེད། ཚན་གྱི་དྲིན་ཟིན་ད། ཚན་གྱི་དྲིན་གྱི་བཟོ་རྒྱུ་རེད། ཡ་ཡ་དེ་ཕ་གི་ད། དབང་པོ་སྐྱོན་ཅན་གྱི་བཟོ་རྒྱུ་རེད། དེ་སྒོར་མོ་ག་ཚད་རེད། 100ཐམ་པ་རེད། 100ཐམ་པ། ཡ་ཁ་སྟོང་གི་ཕ་དེ། ཚན་གྱི་རེད། ཤ་ཚ་ཡ་གཅིག་གཉིས་གསུམ་རེད། བཞི། དྲུག་བདུན་བརྒྱད། དགུ། ཡ། མི་རིགས་ཀྱི་ལག་རྩལ་ལ་རྒྱབ་སྐྱོར་ཡིན་ད། ཨོ་ཡ་ཨོ་ཡ་ཨོ་ཡ། 哦，我去年就这边上去的嘛呀，是。啊。 ངས་ཁྱོད་ནང་གི་ཚོང་ར་ན་ཚོང་ཁང་ཆེ་བའི་ཟིན་ད་རེད། ང་མ་འགྲོ་ནི་མ་རེད། མ་འགྲོ་མ་ནི། 喂喂，没声音吗，兄弟们？没声音吗？啊？ 没声音吗？ 好像没有了吗？ 没有声音。 为啥呢？再看一下。 等一下啊。 另外一个平台，兄弟们，另外一个地方啊，那个山，翻过那个山之后就那个没声音噻。哦，有有有。点关注了吗，兄弟们？点关注的扣个一啊，我看一下谁点关注了啊。哦呀哦呀哦呀，哦呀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 。ཡ་དམ་འགྲོ། ཤོ། ས་ཡ། 我带打了人的全民健身，兄弟们啊！ཡ་གཏོང་ད། 啊，有声音，有声音，现在有声音。 ཡིན་ནོ་ཤི་ན་རེད། ལ་ལེན་ཤི་ན་རེད། མགོ་ལོག་ནོང་ཧྲན་ཡིན་ཧང་སི། ཨོ་ཡ། བཀྲ་ཤིས་བདེ་ལེགས། ཨོ་ཡ། ཧྲ་གི་ཧྲ་གི། བཟང་གི་བཟང་གི་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ། ཡ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ། ཧྲ་གི་ཧྲ་གི། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཤ་ཉེ་དགའ་དགའ་ཡ་ཤོ། ཕྱུགས་ལ་འཕེལ་ཁ་དར་གི་ཉི་མ། ཟས་ལ་ཞིམ་གི་འཛོམས་གི་ཉི་མ། བདེ་སྐྱིད་ལྷ་དང་མཉམ་གི་ཉི་མ། ད་ང་མི་ཆུང་ཆུང་ཁ་ལས་རྒས་ནི་ཟིག་བུ་ཕྲུག་མི་ཆུང་ཁ་བདེ་ཡིན། ཚིག་ཁ་ཡང་ཐམས་ཅད་ཤར་ཡང་ཡིན། ཁའི་ཐོང་སོ་སུམ་ཅུ་དགྲ་ལ་ཡིན། ད་གླིང་གི་དཔའ་ཐུལ་སུམ་ཅུ་ཡིན། སྐྱེས་དར་མ་དགྲ་ལས་དར་ཆེ་ཡིན། དགྲ་ལས་དར་ཆེ་རང་དྲིན་ཡིན། རྣམ་རྒྱལ་ཁོང་མའི་སྐུ་སྲིད་ཡིན། བཀའ་དྲིན་ཆེ། ས་སྐྱ་ཁོང་མའི་བསོད་ནམས་ཡིན། ངའི་ལག་གི་དར་ཁ་དམར་གསུམ་འདི་ལྷ་བླ་མ་རྣམས་ཀྱི་ཆོས་གོས་ཡིན། ཆོས་ཁ་ཁ་རང་སྐྱིད་བཏང་ན་ཡོད། རྗེས་ཀྱི་འདྲ་མི་འདྲ་འདི་ན་ཡོད། ད་བོད་ཆོལ་ཁ་གསུམ་གྱི་ཡ་དར་ཡིན། སྒོ་མི་འཁོར་ཏང་གི་སྐུ་ཚེ་རིང་། རྒྱལ་ཁབ་ཁུར་ཙང་གི་ཚེ་འདི་གྱིས། ད་གང་སོག་ལམ་ནང་གི་དགྲ་བགེགས་འདིར་13་སྟོན་ཁར་འགྲུབ་པ་ཡི་ལྷ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་བཀྲ་ཤིས་ཤོག་ད་ཧྲ་གི་ཧྲ་གི་བཟང་གི་བཟང་གི། ཨོ་ཡ་བཀའ་དྲིན་ཆེ། ཨ་ཞེ་དགའ་དགའ་མ། ཨོ་ཡ་ཤ་ཉེ་དགའ་དགའ། ཁྱོད་ང་ངོ་ཤེས་ནི་རེད། ང་སུ་རེད། པད་མ་དབང་ཆེན། པད་མ་དབང་ཆེན། དེ་ནས། ཁྱོད་ང་ཤེས་མ་རེད། ཁྱོད་ང་ཤེས་མ་རེད། ཧྥུན་སི། ང་ཧྥུན་སི་ཡིན། 关注བྱས་པས། གང་གཅིག་སྟོན་ད། གཅིག་སྟོན་ད་ག་ན། 关注བྱས་པས། ཁྱོད་ང་ཤེས་མ་རེད། ཁྱོད་ང་དོ་ཁུར་ནི་རེད། ཨོ་ཡ། དེ་ནས་སློབ་གྲྭ་ག་བ་འགྲོ་གི་ཡོད། སྒོར་མོ་དགའ་པོ་ཡོད་པས། སྒོར་མོ་ལ། སྒོར་མོ་དགའ་པོ་ཡོད་པས། སྒོར་མོ་དགའ་པོ་མེད། མེད། ག་རེ་ཡིན་ན། 不喜欢钱吗？为啥？就不喜欢钱是不是？ 喜欢学习。 你看，喜欢学习是不是？哎呀，就是，你看，喜欢学习的人，他一定未来有钱，知道吧？喜欢钱的人不一定有钱，是不是？我说对不对？ སྒོར་མོ་དགའ་མཁན་མ་དེ་རྗེས་མ་སྒོར་མོ་ཡོད་ནི་མེད་ནི་ཧ་གོ་ནི་མ་རེད། སློབ་སྦྱོང་ལ་དགའ་མཁན་མ་དེ་ལ་སྒོར་མོ་ཡོད་ནི་རེད། རེད་མ་རེད། རེད། 你们说这孩子三观正不正，兄弟们？价值观正不正啊？所有孩子向你学习，包括我在内啊，学习学习再学习啊，钱不要他都来啊。 ད་སློབ་སྦྱོང་སློབ་སྦྱོང་བཟོ་འདི་རེད་ལེ། སྒོར་མོ་མི་དགོས་ཟེར་ན་རྩ་འོང་ནི་རེད། སློབ་སྦྱོང་མ་བཟོས་ན་སྒོར་མོ་དགོས་ཟེར་ན་སླེབས་ནི་མ་རེད་ཨ། ཡ། ངས་དེ་རིང་ཁྱོད་འཛམ་བྷ་ལ་ཅིག་སྤྲད་གོ། འདི་སྒོར་མོ་ཡོང་ནི་རེད་ཨ་ཁྱོད་ལ། ཨོ་ཡ་ཨོ་ཡ་ཨོ་ཡ་ཡ། གོས་མི་དགོས་ཟེར། དངུལ་དགོས་ཟེར་ལ། ང་གོས་རེ་300་སྤྲད་གི་ཡོད་དེ་300་300་སྤྲད་ཡོད། སྤྲད་ཡོད། དངུལ་ཚོད་གི་ངས་སྤྲད་དགོས་ཀྱི་རེད་ཁྱོད། སྤྲད་ཚར་ལེ། སྤྲད་ཚར། སྤྲད་ཚར། ཁྱེད་ཚོ་ངས་སྤྲད་ཀྱི་ཡོད་ནི་མ་རེད་ད། ངས་སྤྲད་དགོས་ནི་རེད་ད་དངུལ། ངས་གོས་མི་དགོས་ཟེར་ཏེ། ཨོ། ཧྲ་གི་ཧྲ་གི་ཡེ་ཡག་པོ་སྦྱང་ཨ། བོད་ཡིག་ཡག་པོ་སྦྱང་དགོས་ནི་རེད་ཨོ། ཨོ་ཡ། ང་རང་སོ་སོ་གི་འདོད་པ་རེད། མི་ཤེས་ན་གི་ལབ་རྒྱུ་མ་ཡོད་ན་ཡང་ཁྱེད་ཚོ་གི་ཅི་ཡོང་གི་འདུག་མི་ཡོང་གི་འདུག་ཟེར་ལབ་མ་འདུག་ཟེར་ལབ་ཡ་ག་རེ་འོ་རེད། དངོས་གནས་ཡིན་ད། རང་འཇོན་པོ་ཡིན་ན་རང་གི་ལས་ཀ་ལས། མི་དེ་སྐབས་མ་བས་རྫས་མ་རྫས་རང་རང་གི་རྐང་པ་དང་ལག་པ་ལ་བརྟེན་ན་ལས་ཀ་ཞིག་ལས་ཡོང་ན་དེ་ཚོ་ཧ་ཅང་དཔེ་མི་སྲིད་པ་རེད། ཧ་གོ་གི་ཡོད་དོ་གྲོགས་པོ་ཚོ། དེ་མི་གཅིག་གི་ལས་ཀ་ཅི་ཡིན་སྲིད་ཅིག་ལས་ཡོང་དུས་མི་དེ་ལ་ད་གཅིག་རེད་མེད་རེད་ཟེར་དེ་ནི་ཡག་པོ་ཡོང་ནི་མ་རེད་གྲོགས་པོ་ཚོ། མི་སུ་དང་སུ་ཡིན་ན་ད་ལོ་ཆེ་བ་ཡིན་ན་རང་ལ་སྤུ་གུ་ཡོད་རེད། དངོས་གནས་ཡིན་ན་རང་གི་སྤུ་གུ་གིས་མ་འོངས་པ་ལ་ཚོང་རྒྱག་དེ་རེད། རང་སྤུ་གུ་གིས་རང་ལ་སློབ་སྦྱོང་བཟོ་གི་རེད། མི་སུ་དང་སུ་ཡིན་ན་མ་རེད་ཡག་པོ་མ་རེད་ཟེར་ལབ་དེ་ང་ཡག་པོ་མེད་ཟེར་དགོས་རེད་བ། མཐོ་སྒང་གི་མི་ཞིག་གིས་མཐོ་སྒང་མི་ཞིག་ལ་ཡག་པོ་ཡོད་ནི་མ་རེད་ཟེར་དུས་ང་ལ་ཡག་པོ་མ་རེད་ཡོད་མ་རེད་ཟེར་དགོས་མ་རེད་མ་གཏོགས་མི་གཞན་དག་ཡག་པོ་མ་རེད་ཟེར་གི་མ་རེད་ད། ཡག་པོ་ཡོད་མ་རེད་ཟེར་དགོས་རེད། ཧ་གོ་སོང་བ་གྲོགས་པོ། དེ་ནང་རྒྱུ་རེད། རང་གི་ཕ་ལ་རང་གི་ཡག་པོ་མ་རེད་ཟེར་བསྡད་པ་ནང་རྒྱུ་ཆ་ཆ་ཅང་རེད་བསམ་གི་ཡོད། ངས་བསམ་བློ་བཏང་ན་དངོས་གནས་ཡིན་ད། རྫས་རྫས་ཀ་བས་ད་ཁོ་མི་སྡུག་པོ་རེད་དངོས་གནས་ཡིན། ཨོ་ཡ་རྫས་མ་རྫས་ཀ་མ་བས་ན་ཁོ་མི་སྡུག་པོ་རེད་ཟེར་ཡ་ཡོད་མ་རེད་ད། ང་ཡིན་ན་ད་ཅུང་མེད་གི་ང་ཡག་པོ་རེད་ཟེར་ན་ཡག་འགྲོ་རྒྱུ་ཡོད་པ། སྡུག་པོ་རེད་ཟེར་ན་སྡུག་པོ་ཡོད་འགྲོ་རྒྱུ་ཡོད་པ། དེ་འདྲ་མི་ཞིག་མེད་དངོས་གནས་ཡིན་ད། ཨོ་ཡ་འདི་མོ་ཟེར་རེད། ང་ཚོ་གི་ཅ་ལག་དགའ་གི་འདུག་ན་མཐོང་དགའ་གི་མི་འདུག་མཐོང་ཡག་མ་རེད། ཨོ་ཡ་འདི་མོ་ཟེར་རེད་གྲོགས་པོ་ཚོ། ཨོ་ཡ། སྒོར་མོ་ག་ཚོད་རེད། ཇ་དེ་ངས་ཉོ་གི་ཡིན། ཇ་ཕོར་གང་སྒོར་མོ་ག་ཚོད་རེད་ཁྱོད་ལབ་ད། ཇ་ཕོར་འདི་ནི། ཇ་ཕོར་དེ། ཡ་སྒོར་མོ་500་གཅིག་ཇ་ཕོར་གང་ལ། འགྲིག་ནི་རེད། ཉུང་སོང་ངས། ཉུང་སོང་ངས། མང་སོང་ངས། མང་གི། ཡ་དེ་མ་ཁི། སེ་མོ་ཡ། བཀྲ་ཤིས་བདེ་ལེགས། ཚོང་ཆེ་ཡ་ལ་ཡང་ཚོང་ལས་ཡར་རྒྱས་ཡོང་ནི་རེད། འདི་བཙོང་མཁན་རེད། ང་འདི་བཙོང་མཁན་རེད། ཆང་རེད་ཆང་འདི། པུས་མོ་ཨང་གོ། པུས་མོ། པུས་མོ། ཆ་རེད་འདི་ཚོ་ནི། མི་དགོ། བྲོ་འཁྲབ་ཤེས་ཀྱི་པས། བྲོ་འཁྲབ་ཤེས་ཀྱི་པས། ཞབས་བྲོ། ཡ་ཤོག་ང་གཉིས་གཅིག་རྒྱག་དང་། རང་ཤོག་ངས་ཤོག་ངས་ལབ་དགོས། གཅིག་པ་རེད་ཤོག་ད། མང་སུ། ལོ་ཧུང་ཆང་ལ་བཏང་ནས་མང་སུ་ཞུས་པའི་བུ་མོ་ང་རེ་ཤི་དུས་སི་ནང་སེམས་པ་གཏིང་ནས་སྐྱོ་བྱུང་། བུ་མོ་ང་རེ་ཤི་དུས་སི་ནང་སེམས་པ་གཏིང་ནས་སྐྱོ་བྱུང་། སྐྱོ་སི་ན་སོང་ཆོག་དེ་ཅི་ལ་སི་ན་དེ་ཅོ་ཞུས་པའི་བུ་མོ་དྲིན་གྱི་ཕ་མ་སི་ན་ལ་མོའི་སྐྱབས་སུ་ལུས་སོ། བུ་མོ་དྲིན་གྱི་ཕ་མ་སི་ན་ལ་མོའི་སྐྱབས་སུ་ལུས་སོང་། མི་ང་ཅག་དང་པོ་སི་ན་མི་ལ་ཨི་བ་མ་དུང་སེང་། མི་ང་ཅག་གཉིས་པ་འགྲོ་སྐལ་ལ་ཆ་བོ་པེ་ལོང་ཞུས་པའི་ཞོགས་པ་ངང་པོ་ལངས་བའི་སི་ན་བུ་མོས་ཅི་ཞིག་གསུངས་ཀྱང་། ཞོགས་པ་ལངས་བའི་སྔ་མ་སི་ན་བུ་མོས་ཅི་ཞིག་གསུངས་ཀྱང་། བུ་ ཞུས་པས། བུ་མོ་ཨོ་ལོ་ཅི་དུས་སི་ན་མི་ཡི་གཡོག་པོ་འདྲ་བྱུང་། བུ་མོ་ཨོ་ལོ་ཅི་དུས་སི་ན་མི་ཡི་གཡོག་པོ་འདྲ་བྱུང་། ཁ་བའི་སྐལ་ཏོ་ཆུ། བཏང་ཚར་སོང་བས། ཡ། སྒོར་མོ་500་ཡོད་ད། སྒོར་མོ་500་སྤྲད་གི་རེད། གཞས་རེ་རེ་བཏང་ན་ཧ་གོ་ནི་རེད། ཡ། ད་དུང་ཅིག་གོ། རང་ལ་ལང་གི་མེད། ཅིག་གོ། ཅིག་གོ། ངས་སུས་ཤོག་ཟེར་དེ་ཤོག་ད། ཁ་བའི་ཁ་ལེར་གཏོར་གོ། ཁ་བའི་ཁ་ལེར་གཏོར། ཅིག་གོ། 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 རང་ཅིག་གོ། ཡ། ཅིག་གོ། དེ་མ་དེ་དེ་ནི་མ་དེ་སོ་སོ་ཆོ་མ་ཡོད། དེ་ཁ་བུ་གོ། ཡ་ཤོག་མོ་ལ་རང་ཤོག་ད། རང་ཤོག་རང་དེ་ཁ་དེ་ཤོག་ད། རང་དེ་ཁ་དེ་ཡ་ཤོག་ད། དེ་ཡ་ཁ་ལ་ཡ་ཤོག་ད་ཟེར། ཡ་ཁ་ལ་ཤོག་ད། ཞབས་བྲོ་ཅིག་འཁྲབ་དེ་ཏོག་ཙི། སོ་སོའི་ཕ་ཡུལ་གྱི་ཞབས་བྲོ་ཅིག་འཁྲབ་དེ། སོ་སོའི་ཕ་ཡུལ་གྱི་ཞབས་བྲོ་ཅིག་རིན་པོ་གི་ཞབས་བྲོ་ཅིག་ཏོག་ཙི་ཡ་ཡོད་འདུག་མོ་ལ་ཡ་ཤོག་ད། ཡ་ཡ་ཤོག་ད། སྒོ་སྒོ་མོ་ལ་ཡ། གཞིས་ཀ། ང་ངོ་ཤེས་ཀྱི་པས། ང་ངོ་ཤེས་ཀྱི་པས་མོ་ལ། ང་ངོ་ཤེས་ཀྱི་པས། སུ་རེད། ང་སུ་རེད། མ་ལ་ཅི་ཏུ་མ་ལ། ཡ་ཡ་ཚུར་ཤོག་ལ། རྒན་ལགས་ཀྱིས་རྒྱ་ཆེ་ཞབས་པའི་རྒན་ལགས་དེ་པ་ས། གར་ས། ང་སུ་རེད་ས། མི་རོ་ས། མིང་ཅན་མི་ལ་རྒན་ལགས་རྒྱ་ཆེ་ཞབས་པའི་མི་ཀུན་འདི་པ་ས་ད་ག་ལང་པའི་མི་ཀུན་འདི་ན། མི་ཡག་པོ་སེམས་བཟང་པོ་ཚ་བ་ལོ་འགྲོ་ཐང་རེད་ས། མི་ཡག་པོ་ཅིག་པ་ས། མི་ཡག་པོ་ཅིག་ད། ཨོ་ཡག་པོ་ཅིག་པ་ས། མི་མང་ལ་རྒྱབ་སྐྱོར་བྱེད་མཁན་ཅིག་པ་ས་འོ་ན། རང་དེ་རིང་གར་དགོས་ཡོད། རང་གར་དགོས་ཡོད། ད་ལ་ཅག་དངུལ་ཅིག་བྱུང་ན་ཅིག་པ་ལོ་གསར་ལ་ཐོན་ནི། གར་ས། དངུལ་ཅིག་སྤྲད་ན་འགྲིག་ལོ་གསར་ལ་ལོ་གསར་ཆེ་ཆེ་དངུལ་ཅིག་སྤྲད་ན་དངུལ་ཅིག་སྤྲད་ན་འགྲིག་ནི་རེད། དངུལ་ག་ཚད་དགོས་ཡོད། ག་ཚོད་ལ་ཐོབ་པའི་ནང་རྒྱ་ནང་ང་འདྲ་དེ་བོ་མེད་ལ། ག་ཚད་དགོས་ཡོད་རང་ལབ་ད། ག་ཚོད་རྒན་ལགས་རེ་ཚོ། ད་དེ་འདྲ་མ་བྱེད་ད་ལབ་པ་དེ་འདྲ་བྱེད་མ་བྱེད་ད། ཡ་ག་ཚད་དགོས་ཡོད་རང་ལབ་ད། ཨ་ལ་རྒན་ལགས་རེ་ག་ཚོད་ནང་རྒྱ་ནང་ད་ཅི་དེ་བོ་ཙམ་ཅིག་ན་རྒན་ལགས་སྐྱོབ་སོང་ཁྱེད་ཟེར་བ་ལ། རང་མགྱོགས་པོ་ལབ་ཅིག་ཡ་མིན་ང་འགྲོ་ཡིན་ད། དངུལ་ག་ཚད་དགོས་ཡོད་དངུལ་ག་ཚད་དགོས་ཡོད་རང་ལབ་ད། རྒན་ལགས་རེ་ག་ཚོད་ནང་རྒྱ་ནང་རྒན་ལགས། རང་ག་ཚད་དགོས་ཡོད་ཟེར་དེ་ངས་སྤྲད་དགོས། རྒན་ལགས་ད་ཅི་ལ་ང་འདྲ་ཅིག་མེད་རྒན་ལགས་རེ། རང་ལོ་ག་ཚད་ཡོད་ལོ་ག་ཚད་ཡོད། ལོ་ཡ། ལོ་ད་རྒན་ལགས་ཡིན་པ་ལ་ག་ཚོད་རེད། རང་སྐྱོ་རེད་པས་ཁོ་རང་སྐྱོ་རེད་པས། མིན་པ་ཨ་ཅོ་མེད་ང་ར་ཅིག་གི་ཡིན་ལོ་60་ནས་64 62 63 68 69་གོ་ཡིན། རང་སྐྱོ་ག་བ་ཡོད། སྐྱོ་ཡ་མེད་རྒན་མེད་སྐྱོ་ཤེས་ནི་མེད། སྐྱོ་མེད་པ་ཆགས་སོང་ངས། མེད་པ་ཆགས་སོང་ཤི་ཁ་ནས་ཡིན། ཕྲུ་གུ་ཡོད་པས། ཕྲུ་གུ་དེ་འདྲ་དེ་ཡོད་དེ་ལ་ས་ལ་ཡོད་མ་ཡིན། ཡ། དེ་ལ་ཅིག་གོ་གསེར་དགའ་པོ་ཡོད་པས། ལ། གསེར་དགའ་པོ་ཡོད་པས། ཡོད་ལ། གསེར་དགའ། ལ། གསེར་གསེར། གསེར་གྱི་མཛུབ་དཀྲིས་ལ་དགའ་པོ་ཡོད་པས་ས། གསེར་གསེར། ད་ལ་མཛུབ་དཀྲིས་ལ་མེད་ལ་དངུལ་བྱུང་གི་ 兄弟们，给奶奶发多少红包啊？你们说一下。 ད་དེ་འདྲ་མ་བྱེད་ད་ཀུ་ཅི་ཀུ་ཅི། ཨོ་དེ་འདྲ་མ་བྱེད་ད་ཨོ། ཨོ་ཡ། ཨོ་ཡ་ད་ཧ་གི་ཧ་གི་སི། ངེད་གཉིས་བྲོ་ཅིག་འཁྲབ། ངེད་གཉིས་ཞབས་བྲོ་ཅིག་འཁྲབ། ངས་དངུལ་སྤྲད་དགོས། ལོ་ལོ་ཞབས་བྲོ་ག་འདྲ་ཡིན་ན། རང་ག་ནས་འཁྲབ་སོང་འཁྲབ་ད། སོ་སོ་ལུང་པ་དེ་གི་ཞབས་བྲོ། ལ་མོ་གུང་ཐང་ལ་མོ། ང་ཚུར་ཚུར་ཤོག་ད་ཡ། དེ་ཚུར་ཤོག་ལ་མོ་གུང་ཐང་ལ་མོ། ལ་མོ་གུང་ཐང་ལ་མོ་ཡིན་ཡིན་ཡིན་ཡ། རང་འཁྲབ་ཤོག་ལ་མོ་ལ་གུང་ཐང་ལ་མོ་ད་ལ་ལ་ཡེ་སོ། ཏོ་ཏ་ཏོང་ལ་གེ་གེ། ཨ་གེ་པ་མ་ལ་གེ་གོ་ལ། ཁྱོད་ཕ་མི་ཁོ། ང་གཉིས་ཕ་འོ་ནས་འོ། ཏོ་ཏ་ཏོང་ལ་གེ་གེ། ཨ་གེ་པ་མ་ལ་གེ་གོ་ལ། Let's go, let's go, let's go. པ་མ་ལ་གེ་བ་ནས་ཏོ་ཨ་ལ་ཏེ་ཏོ། ཏོ་ཏ་ཏོང་ལ་གེ་གེ། ད་མ་དི་བུ་ལ་ཏོ་གེ་གེ། ལོ་གསར་བཀྲ་ཤིས་བདེ་ལེགས་རྫོགས་དགོས་ནི་རེད། ཡ་ཕ་ཁར་ཁོ། ད་ག་ཆུ་ཡི་ཆར་དང་། ལས་ཀ་ལས་མི་ཚོར་ཕ་ཆ་དགོས་ས་དུ་བལྟ་དགོས་རེད་མི་སྲིད། ངས་རྫོགས་ནི་དགོས་ཚད་དེ་ནི་ཁྱབ་ཡིན་རེད་ཤེས། ཨ་ཡོ་དེ་ཤོད་ད། སྤོ་ལགས། མིང་ག་རེ་ཟེར་སྤོ་ལགས། ཡེ་ཤེས། ཡེ་ཤེས། དེ་ཤོག་དེ། དེ་ཚུར་ཤོག་དེ་ཚུར་ཁ་ཅིག་ལ། དེ་ནི་ཕ་ཁ་ལོ་ད། ཨོ་ཡ། རང་མིང་ག་རེ་ཟེར། ལེགས་བཤད། ལེགས་བཤད། ལོ་ག་ཚོད་ཡོད། ལོ་70། རང་ག་རེ་དགོས་ཡོད་ད་དེ་རེད། ལ་ལ། ག་རེ་དགོས་ཡོད། མེ་རིང་ད་ད་དེ། མིང་ག་རེ་ན་གི་འདུག་ད་ག་ཡེ་ཚོ་གོ་ཡུག་ད་ད་ཡེ་ད་རེ་སྨན་ཁང་ནང་དེ་དེ་བ་ལ་ཡིན་ཡ། དངུལ་ག་ཚོད་དགོས་ཡོད། ཁ་ཏའི་མི་ཡིན་གྱི། རང་ལབ་ད་རང་ག་ཚོད་དགོས་ཟིན་ད་ངས་མ་སྤྲད་རང་སྤྲད་རེད་བ། ད་1000་རེད། 1000། 1000་འགྲིག་ན་རེད། 2000་སྤྲད་དགོས། འགྲིག་ན་རེད། རྩིས་དགོས་དེ་དེ། ཁོ་སྒོར་མོ་ད་ངོ་མ། སྒོར་མོ་ག་ཚོད་ད་ངོ་མ། 2000་སྤྲོད་ད། སྤོ་ལགས། ལ་ལ། སྒོར་མོ་2000་སྤྲད་དགོས། ལ་ལ། སེམས་པ་དགའ་པོ་ཡོད་པས། ལ་ཡོད། དགའ་པོ་བྱུང་སོང་ངས། ལ་བྱུང་། ཨོ་ཧོ་ཡ། ལ། ཆང་འཐུང་གི་ཡོད་པས། ལ་མེད། ཐ་མག་འཐེན་གི་ཡོད་པས། ལ་མེད། ཨོ་ཡ། ཡ། སྒོར་མོ་2000་ཡོང་ཐིའོ། ལོ་ལོ། ལ། ཨོ་ཡ་ད་དེ་ནི་ཡ་ཕྱིན་ཡ་ཕྱིན་སོང་། ལོ་ལོ། ལ་མ་བཞག་ཨ། ཚེ་རིང་ཨ་སྤོ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ཡ་ཡ་ཧྲ་གི་ཧྲ་གི་བཟང་གི་བཟང་གི་སི། སྤྲད་སྤྲད་ཕ་ཡ་ཅི་བོ་ཐི་ཕ་སོང་བ་བང་འདྲ་ཤོག་དེ་ནི་ཚུར་མ་ཡོང་ཨ། དེ་དེ་དེ་བང་འདྲ། སེམས་ཁྲལ་ཉིས་བརྒྱ་བཀྲ་ཤིས་བདེ་ལེགས། ཆུང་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 དཀོན་མཆོག་གསུམ་ལ་མཆོད་ནོར་ཆུང་དང་ཆུང་ཆུང་ཆུང་། ཡ། ཡ། ད་ཐོང་གོ་ནི་རེད། ཁ་གོང་ཐོང་། ཤ་རེད་ད་ཆུ། ཕིང་ལ་ཆུ་ནི་མ། 这是什么？不像狗不吗？ 对。 对。 哇。ཁ་གོང་ཅི། ཡ། ཡ་ཡི་ག་ག་མ་ད། ཤར་དེ་ཡ་ཅི་མ་ཕ། ཤར་ད་རེད། ཨོ་ཡ། ཡ། ཁ་གཉིས་པ། 哇，感觉好好喝哦，冰冰的。 冰了冰了兄弟啊。 ཁ་གོང་ཐོང་དེ་ནི་ཅ་ད་ཅི་ས་ཐོ། ཨ་ཞུ་ཙམ་ད་པ། དེ་ནི་ལང་དུ། ཅི་ཅི་རིང་། ཨོ་ཡ། ཨ་བའི་ཙོང་གི་ཅ་ད་ཅི་ས་ཐོ་ནི། ཨ་ཡོ། ཤ་ཤ་ཞབས་དག་ལ་རྒྱག་ས་ལ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡོ། 对。 གོང་ཚད་ཁོང་ནི་མ་ཡིན་ཁྱད་པར་རེ་རེ་གཏོང་དང་། ཡ། ཤོག་བུ་མོ། ཡིད་གང་འདུག་དེ། ད་ལྔ་ཤོག་ལྔ་ལྔ། མི་འདའ་20 25་ཨ། དེ་ཁི་དེ་ཁི་དེ་ཁི། དེ་སྤྲད་རང་གི་སྤྲད། སྤྲད་ག་ལེ་ག་ལེ་ཤོག་ཨ་ག་ལེ་ག་ལེ། ཡ་དེ་ནི་མ་ཕྱིན། མ་ཐི་ག་ཕྱིན་ཨ། དེ་ནི་མ་ཕྱིན་ཨ། ཐི་ག་མ་ཕྱིན་ཨ། ཡ་ཐི་ག་ཕྱིན་ཨ། ཐི་ག་ཕྱིན་ཐི་ག་ཡ། ཡ་མ་ཐི་ག་ཕྱིན་ཨ། ང་སུ་རེད་ངོ་ཤེས་ཀྱི་པས། ཁྱེད་པད་མ་དབང་ཆེན། ང་ལས་ཀ་ཅི་ལས་མཁན་རེད། ཨ་རོགས་པ་དང་། ཨོ་ཡ། ཕི་ཅུ་བཙོང་མཁན་རེད་པས། ཡ་ཕྱིན་ཕྱིན་ཕྱིན། མགྱོགས་ཕྱིན་ཤོག་མགྱོགས་སུ་མགྱོགས་སུ་མགྱོགས་སུ། ཁར་ལོ་པ་ཁོ་ཚོ་མ་ཐེ་ཡ། དེ་ནི་མ་སོང་ཟེར་ལབ་ཨ། དེ་སྒོ་རྩ་དེ་མ་དེ་སུ་ཡ་མའི་ལང་གི་འདུག་ཅིག་ལྟོས་དང་། ཡ་མགྱོགས་ཟིན་ད་ཤོག་ཡ། ང་སུ་རེད་ངོ་ཤེས་གི་པས། སུ་རེད། ཨོ་ཡ་འགྲོ་གི་ད་ད་མགྱོགས་ཟིན། མགྱོགས་ཟིན་ཤོག་མགྱོགས་སུ་མགྱོགས་སུ་མགྱོགས་སུ། ལོ་གསར་བཀྲ་ཤིས་བདེ་ལེགས། དེ་ནི་མ་བྱེད་དེ་ནི་མ་བྱེད་དེ་ནི་མ་བྱེད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཤ་ཉེ་དགའ་དགའ་སོང་། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཤོག་ཤོག་ཡ་མར་འགྲོ་དེ། ལོ་གསར་བཀྲ་ཤིས་བདེ་ལེགས། ཤོག་ཨ་ཁྱེད་ཚོ། ཤ་ཉེ་དགའ་དགའ་སོ་དོ་ཁར་བཟོས་པའི་དེམ་关注了吗，兄弟们？能不能把粉丝破个73万，兄弟们啊？每个人点一下关注啊！དེ་ལངས་ཀྱི་ཨ། འགྲོ་མ་བྱེད། དེ་ལངས་དེ་འགྲིག་འདུག་ར། གོ་ནི་རེད། ཨོ་ཡ་ཤོག་ཤོག་ཤོག་མགྱོགས་ཤིག་ཤོག་ཨ་ད་ག་པ་ལ། དེ་ན་ལོང་ལོང་ལོང་ཨ། དེ་དེ་དེ་ཕར་ཕྱིན་ཨ། ཤོག་ཤོག་ཤོག་མགྱོགས་ཤིག་ཤོག་ཨ། ཨོ་ཡ་ཅོ། ཨོ་ཡ་དེ་ཆག་འདུག་ཨེ། ཆག་མི་འདུག་ངས་ཁྱེར་ཡོང་ཡ། ཡ་ངས་ཁྱེར་གོ། བཀའ་དྲིན་ཆེ། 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 兄弟们点关注了吗？新年快乐 ཟེར། ཐུགས་རྗེ་ཆེ། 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 ཡ་ཤོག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 ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 ཤོག་ཨ་ཤོག་ཨ་ཤོག་ཨ། ཤོག་ཨ་ཤོག་ཨ། ད་ག་ལངས་ཀྱི་ཨ། རང་ཡེ་མ་དེ་དེ་ལངས་ཀྱི་ཨ། ཕ་གིར་ཤོག་ཨ། ཕ་གིར་ཤོག་ཡོང་དགོས་ཡིན་ན་ཤོག་ཨ། ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 ད་དུང་། ཡ་ཤོག་ཤོག་ཤོག་ལོ་གསར་བཀྲ་ཤིས་བདེ་ལེགས། འདྲེ་དྲ་མི་རྩིས་ཤོག་ཨ། ཨོ་ཡ་ཤོག་ཤོག་ཤོག་ཨ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཚང་མ་སྤྲད་དགོས་ད། སྤྲད་སྤྲད་སྤྲད། སྤྲད་དགོས་ད། ཚང་མ་སྤྲད་དགོས་ད། ཐུགས་རྗེ་ཆེ། ཚང་མར་ཡོད་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚང་མ་རྒྱ་ཨ། ཚང་མ་ཡོང་ནི་རེད་ཨ། ལོ་གསར་གྲོང་དགོས་ད། ང་ངོ་ཤེས་གི་པས། ཤེས་གི། སུ་རེད། ཨ། ཡོ་ཡོ་ཡོ། ཤེས་གི་མི་འདུག་ཨ་ཟེར་རེད། ཁྱོད་མ། ངས་ཁྱོད་ངོ་ཤེས་ན་འགྲིག་ག་ཁྱོད་ང་ངོ་མ་ཤེས་ཁྱོད་མི་འདུག་ཡ་ག་ལེ་ག་ལེ་ཁྱི། རང་ཁྱི་ཐུང་འདུག་ཨེ། ཡ་ག་ལེ་ག་ལེ་ཁྱི་ཨོ། དེ་ནི་མ་འགྲོ་དགོས། དེ་ནི་མ་འགྲོ་དགོས། དེ་ནི་ཚུར་ཡོང་ཡོང་མ། ཡ་དེ་ཆག་གི་མི་འདུག་བ་དེ། ཡ་དེ། ཨོ། ཁོ་དེ་རུ་པ་ཅི་ད། དེ་ཚུར་གི་ཤོག་ཨོ་ཡ། ཡ་དེ་ག་རེ་བྱེད་དགོས་རེད། དེ་ཁྱི་ཕྱིན་རུ་ཡ་ཁྱི། དེ་ཁྱི་ད། ཡ་ཁྱི་ཤོག་ཁྱི་ཤོག་关注བྱས་པས། 关注བྱས། 点赞རྐྱང་རྐྱང་བྱེད་ཀྱི་པས། ཨོ་ཡ། ཐུགས་རྗེ་ཆེ། 关注བྱས་པས། རེད་རེད་རེད། ཐུགས་རྗེ་ཆེ། 关注མང་། ལས་ཀ་ལས་བློ་གཅིག་སེམས་གཅིག་གི་ལས་ཀ་ལས་དོར་ལྷ་བླ་མ་ཡུལ་ལྷ་གཞི་བདག་གི་ཁྱོད་ལ་མགོན་སྐྱབས་བཟོ་རྒྱུ་དང་རོགས་པ་བཟོ་རྒྱུ། དེ་ནང་བཞིན་གྱི་ཁོ་མི་ཚང་མ་གི་ཁྱོད་ཀྱི་ལས་ཀ་ལས་ལོ་རྩ་བ་སྒྲུབ་ལོག་ལ་བལྟ་འདུག་རེད་ལས། དེ་ཡིན་དུས་ཁྱོད་དེ་རིང་མི་ཡག་པོ་ཡིན་ཟེར་ན་ཁྱོད་ཀྱིས་ཤེས་དགོས་ལེ་མ་རེད། ཁྱོད་མི་འཇོན་ཐང་ཅན་ཞིག་ཡིན་ཟེར་ན་ཤེས་དགོས་ལེ་མ་རེད། ཁྱོད་མི་སྡུག་པོ་ཞིག་ཡིན་ཟེར་ན་ཤེས་དགོས་ལེ་མ་རེད། གང་ལྟར་ཀྱང་མི་ཁྱོད་ལ་གང་འདྲ་ཞིག་ཡོད་ཟེར་བ་དེ་དུས་ཚོད་ཀྱིས་མི་ལ་ངོ་སྤྲོད་བཟོ་ཡོང་ནི་རེད་ཟེར་གི་ཡོད་གྲོགས་པོ་ཚོ། འོ་ཡ། འདི་འདྲ་འདྲ་རེད། ང་རང་ཉིད་ཀྱི་བསམ་ཚུལ་ཆུང་ཆུང་ཡོད་གྲོགས་པོ་ཚོ། དེ་མིན་པ་ཡང་ཁྱེད་ཚོ་ལ་འདི་འདྲ་ལས་དགོས་རེད། འདི་འདྲ་ལས་དགོས་མ་རེད་ཟེར་ན་ང་གི་དེ་འདྲ་གི་སྐད་ཆ་བཤད་རེད་དབང་ཆ་ཡོད་མ་རེད། ཡོད་མ་རེད། ཐོབ་ཐང་ཡོད་མ་རེད། རིག་གནས་ཡོད་མ་རེད་གྲོགས་པོ་ཚོ། འོ་ཡ། འདི་འདྲ་འདྲ་རེད་འདུག